སྙན་ངག་གི་དག་སྐོར་དུ་སོ་ཐམས་ཅད་པོ་ཡིན་ན་དག་དེ་ཧ་ལས་པ་གལ་ཆེན་པོ་རེད། ད་བླ་རུང་སྒར་འདྲ་ཟིག་དེ་ཡིན་ན་སྔར་དུ་སྔ་མ་ཡིན་ན་སྙན་ངག་ཧ་དག་བྲི་ནི་མང་གི། ད་ན་དེང་སང་སྙན་ངག་བྲི་ནི་ཨ་ཙི་མེད་ནི་འདྲ་ཟིག་རེད། ཇོ་སེར་གཉིས་ཀའི་ནང་ལ་སྙན་ངག་དེ་ཡིན་ད་མིན་ད་དག་ཁྱད་པར་དུ་ལོ་ཉུང་ཡིན་པའི་གནས་སྐབས་ན་སྙན་ངག་དེ་དག་བྲིས་ན་དག་ད་ཡག་པ་ཡོང་ནི་ད་ན་དག་དེ་འཕྲོ་དུ་ཚོ་དག་བྲི་བསམ་གྱི་ད་དག་ད་གང་བྲིས་ན་ཤར་ཤར་ཤར་ཡོང་ནི་དེ་མོ་རེད། དག་ད་བ་ལོང་གཞུང་དག་ཆེན་པོ་དག་དཔེར་ན་བཀའ་པོད་ལྔ་ལྟ་བུ་དེ་མོ་ནང་གཟིགས་ཡི་དག་དེའི་གཅིག་དག་ཤེས་མི་ཤེས་དེ་གཅིག་ཡིན་མིན་ཐོག་ཚོད་ཡི་དག་ཡིག་ད་དུས་དེ་བ་ལོང་སྙན་ངག་གི་དག་ཉམས་དང་ནི་དག་ཚིག་གི་ཉམས་ཆ་ག་བག་ལ་བཞག་དེ་མོ་ལོ་བ་ལོང་ལོ་ཐུག་ནས་ཁྱེར་འོང་དུས་དེ་ད་དེ་ཆ་ག་ཅང་བྲི་བསམ་མ་བསམ་གྱི་དེ་མོ་ལོག་འགྱོ་གི་དེ་རེད་མ་གཏོགས་པ་ནི་དག་ད། སྙན་ངག་ཟེར་གྱི་དག་ཧ་ལས་པ་དག་གལ་ཆེན་པོ་རེད། དག་རང་གི་ཆི་བརྗོད་ཙམ་ན་དག་བརྗོད་རྒྱུ་དག་ཚིག་སྙན་པོ་གི་ལམ་མ་དག་བཞག་ཁྱེར་འོང་ནི་ཡིན་ན་ཚིག་དོན་གཉིས་ཀ་སྙན་མོ་ཅན་ཟིག་བྲི་བསམ་ནི་ཡིན་ན་དགེ་འདུན་ཆོས་འཕེལ་གི་དག་ད་རེད་ད་གསུང་ལྟ་བུ་དང་ནི་དག་བོད་མཁས་པའི་དག་གསུང་ལྟ་བུ་དེ་མོ་བྲི་དགོས་ནི་དག་ཚིག་རྐྱང་བ་སྙན་མོ་ཙམ་བྲི་བསམ་ནི་ཡིན་ན་རྒྱལ་དབང་ལྔ་པ་ཆེན་པོ་དག་སྙན་ངག་ལྟ་བུ་དང་ནི་སྒྱུ་རྩལ་གི་ནི་དག་དེ་ཆབ་ཤོག་ལྟ་བུ་དག་དེ་མོ་བྲིས་དག་ད་ཚིག་དེ་འདྲ་དག་ཨ་ཙི་ཅང་དག་ཀ་མ་ཤེས་གཙོ་བོ་དང་ནི་དག་བརྗོད་བྱ་དོན་དག་ཟབ་པོ་ད་དེ་མོ་དག་བྲི་བསམ་ན་དག་ད་འཇམ་མགོན་མི་ཕམ་གི་དག་གསུང་ལྟ་བུ་དང་རྗེ་བདག་ཉིད་ཆེན་པོ་གསུང་ལྟ་བུ་དེ་མོ་དག་བྲི་དགོས་ནི། སྙན་ངག་དེ་ཡིན་ད་མིན་ད་བྲི་དགོས། བླ་རུང་སྒར་གི་ནི་དག་ཁྱེད་རྣམ་པ་འདི་བརྡ་སྤྲོད་ཚང་གི་ན་དག་སྙན་ངག་དེ་ངས་བལྟས་ན་ཅུང་ཟད་ཞན་གི་ནི་འདྲ། སྙན་ངག་སྙན་མོ་ཟིག་ཅིག་ཨ་ཙི་རིག་གི་མེད་ནི་འདྲ་རེད། ལྷག་ལྷུག་ལ་དག་གནའ་སྔ་བ་ཟིག་རང་བཞིན་བརྗོད་དག་འདི་རང་མོས་ཀྱི་སྙན་ངག་ཟེར་གྱི་དག་དང་པོ་ཟིག་དག་ད་ལྟ་རེ་ཁྱེར་འོང་རེད། དག་ད་བོད་ཚིག་གི་ཨག་གསར་ཆེ་བོ་ཡིན་རེད་ནི་དག་རང་གི་ཚང་མ་ཨ་རིག་གི་རེད། དེའི་རྫ་དག་ཐོག་མར་སློབ་གྲྭ་དང་ནི་སློབ་གྲྭ་གི་དགེ་རྒན་ཆ་ག་རྒྱུག་ནི་རེད། དག་དེའི་སྔ་མ་དག་ཅིག་བོད་བན་དེ་གི་ནང་ན་ཡང་ཅིག་དག་ད་ཅིག་གནའ་བརྫིས་ན་མིན་ན་ད་བརྫིས་ན་མིན་ན་ཧྲ་ལ་ཧྲ་ལ་བྱེད་ནི་འདི་མང་གི་ན་དེའི་སྐོར་ཆ་ག་དེ་ད་རྒྱུག་གི་ད་ཁ་སང་དེ་རིང་དག་བོད་གི་རང་གི་ནི་དག་སྙན་ངག་ངོ་མ་འདྲ་བོ་ཟིག་དག་བྲི་དགོས་ན་དག་ཚིག་སྙན་མོ། རྒྱལ་དབང་ལྔ་པའི་དག་གསུང་ལྟ་བུ། དགེ་སྟོང་གི་གསུང་ལྟ་བུ། དོན་སྙན་མོ་དག་ད་རེས་དག་བླ་མ་མི་ཕམ་ཚང་དང་རྗེ་བདག་ཉིད་ཆེན་པོ་ལྟ་བུ། ཚིག་དོན་གཉིས་ཀ་སྙན་མོ་དག་བོད་མཁས་པ་དང་འདི་བ་འདི་དགེ་འདུན་ཆོས་འཕེལ་ལྟ་བུ་དེ་མོ་སྙན་ངག་ད་དང་བོ་ཆ་རེ་དག་རིག་དགོས་ན་དང་བོ་ཆ་རེ་ཡིན་ན་དག་རིག་གི་མེད་ནི་འདྲ་རེད་བོ། དག་དེང་སང་དེ་མོ་འདྲ་ཟིག་རེད། ད་གཅིག་བྱས་ན་དག་ཁྱེད་རྣམ་པ་དག་ང་ཚོ་འདྲ་ན་དེང་སང་བཤད་སྟངས་དེའི་རྩོམ་དེ་མོ་ལབ་ལབ་དག་ཨ་ཙི་ཀློག་གི་མེད། དག་མ་རིག་ནི་ཡིན་ན་ཐང་ཐང་ནི་མི་དག་ཕྱིར་དག་བྲི་དགོས་འདྲ། དག་ཕྱིར་སྙན་ངག་དེ་ཡིན་དང་མིན་དང་བྲི་དགོས། མི་ཞིག་གིས་བླ་རུང་སྒར་ལ་བསམ་བློ་བཏང་ན་དག་སྙན་ངག་དག་དེའི་ཚད་དུ་ཇེ་ཞན་ན་རྩ་བ་ནས་འགྱོ་མི་ཉན་གི། དག་ད་སྔ་མ་ཡིན་ན་སྤྲུལ་སྐུ་བསྟན་འཛིན་རྒྱ་མཚོ་འདྲ་འདྲ། དཔོན་པོ་རྣམ་འདྲེན་འདྲ་འདྲ། ཁོང་རྣམ་པ་གཅིག་གིས་སྙན་ངག་མང་བོ་བྲིས་ཡོད་ཀྱང་དེའི་ཐ་ཚོད་ན་ཁོང་རྣམ་པའི་དག་སློབ་མ་དག་སྙན་ངག་ག་ལ་གང་འཚམ་དག་བྲིས་ནས་ཡོད་བྲིས། ད་དེང་སང་དག་གོ་ནས་ཀྱང་ཨ་ཙི་ཟིག་ཡོང་མི་གོ་གི་དེ་མོ་ཟིག་རེད། སྙན་ངག་དེ་ཡག་པ་ཟིག་བྲི་དགོས་ན་མན་ངག་ངོ་མ་བོ་དེ་ཆི་ཟིག་ཡིན་ནི་རེད་ཟེར་དུས་དེ་དག་སྙན་ངག་གཞུང་ལ་ལྟ་དགོས་ནི་རེད། སྙན་ངག་གཞུང་མང་བོ་ལ་ལྟ་དགོས་ནི་རེད། སྙན་ངག་གཞུང་མང་བོ་ལ་བལྟས། ཁྱད་པར་དུ་ནི་རང་གི་ནི་དག་ཚིག་ཡག་གི་བསམ་གྱི་དག་ཚིག་དེ་སོགས་ལ་ནི་དག་དེའི་ཁྱེར་འོང་ནི་ཡིན་ན་ཧ་ལས་པ་གི་ནི་དག་ད་ཚིག་དེ་ནི་ཡག་པ་ཟིག་སྙན་མོ་ཟིག་ཏུ་ཡོང་དགོས་བསམ་ནི་ན་ད་རེས་དེ་ནི་འདྲ་བོ་དག་ཁ་ཤས་རེ་ཆ་ཁ་ཤས་བལྟས་བཏང་ནི་ན་ཚང་མ་ཅིག་དག་ཚིག་རེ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 ་ཤིན་ཏུ་དག་ཡང་མིན་ན་སྤང་ཐོག་སོང་བལྟས་བཞག་ནི་འདྲ་འདྲ་ཅིག་མེ་ཏོག་བལྟས་བཏང་ནི་ཚང་མ་ཅིག་གསར་བ་ཅིག་སྲ་མོ་བཀྲ་མོ་དག་དེ་མོ་དག་དེ་མོ་ཡིན་ན་བཀྲ་ལ་མི་ཡོད་ནི་འདྲ་འདྲ་དག་ད་ཁྲ་ཞིག་ཡོད་ནི་འདྲ་འདྲ། འོ་དག་དེ་མོ་མེ་ཏོག་གི་སྐྱེད་མོས་ཚལ་གསར་བ་ཟིག་གི་ནང་སོང་བལྟས་བཏང་ནི་འདྲ་ཟིག་ཡིན་ནི་རེད། དག་ད་ཁོང་རྣམ་པ་ཞིག་གིས་གསུངས་ཏེ་དེའི་ཁྱེར་འོང་དུས་དེ་ད་ཡིན་ནའང་ཚིག་གི་དོན་གི་ཐོག་ནས་ཡང་ཅིག་ད་ལ་ལ་དེ་དོན་ཆེ་བོ་ཡོད་ས་ཡོད། ལ་ལ་དེ་དོན་ཆེ་བོ་མེད་ས་ཡོད་རེད། ད་གང་ལྟར་རྗོད་བྱེད་ཀྱི་ཚིག་ད་ཧ་ལས་པ་ཡག་ནི་རེད། དག་དེ་བཤད་ན་རྗོད་བྱེད་ཀྱི་ཚིག་ལ་དག་དགའ་དག་ཡག་པ་ཡོང་དགོས་བསམ་ན་དག་དེ་ཚོ་སྐོར་དུ་མང་ཀློག་དགོས་འདྲ། མང་ལྟ་དགོས་འདྲ། དག་བྲི་དགོས་འདྲ། དེ་རིགས་བཞག་ན་དག་རང་ཤུགས་ཀྱིས་དག་དེའི་དག་སྙན་ངག་དེའི་རྩོམ་གཤིས་དང་དག་རང་གི་རྒྱུད་ལ་འགོས་ཡོང་། དེ་འདྲ་དག་ད་རེས་ཡང་དགེ་ཆོས་ཀྱི་དག་གསུང་ལྟ་བུ་དང་ནི་དག་བོད་མཁས་པའི་དག་སྙན་ངག་ལྟ་བུ་དེ་མོ་དེ་ལ་ཡང་དག་བལྟས་ཁྱེར་འོང་ནས་ན་ཡང་ཚིག་ག་སྙན་མོ་ཡོད་ནི་དག་དོན་ན་དག་ཡག་པ་ཡོད་ནི་ཡང་དེའི་ཐོག་ལ་འགྱོ་འདྲི། དེ་བཤད་ན་དག་སྙན་ངག་དེ་མོ་ལྟ་རྒྱུ་དང་བྲི་རྒྱུ་དེ་མན་ངག་ངོ་མ་བོ་དེ་དག་ད་རེས་དེ་རེད། དེ་མོ་རེད། དེ་ན་ནི་དག་ཁྱེད་རྣམ་པ་ཐམས་ཅད་པོ་དག་དེ། འདི་ཅུང་ཟད་ཙིག་ནི། འདི་སྙན་ངག་ཏུ་ལོ་ཉུང་ཆེ་གི་དགོས་དགོས་ཡེད་དགོས། སྙན་ངག་ཏུ་ཡིན་དང་མིན་དང་སྦྱང་དགོས། སྙན་ངག་གཞུང་དུ་བྱ་ག་ཁྱེད་རྣམ་པའི་མོང་སྟེ་ཀློག་ད་ནི་དུ་དེ་སྙན་ངག་ཏུ་རང་ཤུགས་ཀྱི་རྒྱུད་ལ་འགོས་ཡོང་ནི་རེད་དམ། དེ་འཕྲོ་དེ་སྙན་ངག་གི་ཉམས་དོད་ལུགས་ད་དེ་མོ་རིག་པའི་གཞུང་ལུགས་ཀྱི་ཐོག་ནས་ཡིན་ན་ད་སྙན་ངག་མེ་ལོང་མ་ལྟ་བུ་དུ་སྦྱང་དགོས། དུ་སྙན་ངག་མེ་ལོང་མ་ལྟ་བུ་ཟིག་སྦྱང་ད་ན་དུ་ཆོག་ནི་རེད། ཁྱད་པར་དུ་དཔལ་སྤྲུལ་ཚང་གི་ཚོ་ཡང་དུ་ད་རེས་དེ་དཔེར་ན་ནི་དུ་འདུལ་བ་ལ་བསྟོད་པ་བརྩིས་ནི་འདྲ་འདྲ། དེ་མོ་གི་སྐོར་དག་ལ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 ་ཡོད། ཧ་ལས་པ་གི་དག་ཡང་ཚིག་དོན་གཉིས་ཀ་སྙན་པོ་འདྲ་བ་དག་བཞག་ན་ཆོག་འདྲ། དཔལ་སྤྲུལ་ཚང་གི་གསུང་ལ་ལ་དུ་ཡང་དག་ཅིག་བླ་མ་མི་ཕམ་ཚང་གི་གསུང་འདྲ་ར་དེ་གི་ཚིག་གི་ཐོག་ནས་ཨ་ཙི་ཅིག་སྒྲུབ་ཏུ་མེད་ནས་དོན་ཟབ་པོ་གཙོ་བོ་ཡིན་བཞག་འོ་ནི་དེ་མོ་རེད། ད་ནི་ཡང་དཔལ་སྤྲུལ་ཚང་གི་ནི་དག་ཚིག་དེའི་གཞུང་ལ་ལ་དུ་ཧ་ལས་པ་གི་ནི་དག་ཚིག་དོན་གཉིས་ཀ་སྙན་མོ་ཅན་གི་དག་བྲིས་ཡོད་ནི་རེད། དག་དེ་ཚོའི་སྐོར་དུ་མང་བོ་ཟིག་དག་བཀླགས་ན་དག་དེ་སྙན་ངག་ཡག་པ་བྲི་ཤེས་ཡོང་ནི་རེད། ནི་དེ་ཁྱེད་རྣམ་པ་ཐམས་ཅད་པོ་སྙན་ངག་བྲི་ཤེས་ག་ཞིག་ལོ་ཉུང་ཆེ་གི་དག་སྙན་ངག་ཡག་པོ་བྲི་ཤེས་དགོས་རེད། དག་ཧ་ལས་པ་གི་ནི་དག་གལ་ཆེན་པོ་རེད། དེ་ཡིན་དུས་ཀྱི་ནི་ལོ་ཉུང་ཡིན་དུས་དེ་བྲི་ལོབས་དེ་ཡིན་ན་ཧ་ལས་པ་གི་ནི་དག་དེ་སླ་མོ་དག་སླ་མོ་ཡོང་ནི་རེད། བྲི་ལོབས་ཡིན་ན། དེ་འཕྲོ་དེ་དོན་དེ་ལ་དག་བསམ་བློ་བཏང་དུས་དེ་སྙན་ངག་གི་དོན་དུ་དག་ད་སྙན་ངག་ཕར་ལ་ཅི་ཡང་རྒྱན་ཟེར་འདྲ་ནི། དེ་ཡིན་དུས་དེ་དོན་གི་ནི་དག་སྙན་ངག་བྲི་ལོབས་ཡིན་དུས་ད་དེ་རིང་དེ་འཕྲོ་དག་གནམ་ངོ་ཟིག་ཡོད་དག་གནམ་ངོ་ཟིག་ཡེ་རེད། ད་ནི་སྐྱིད་པོ་ཟིག་གི་ལོག་ན། ཡང་མིན་ན་རླུང་ཁི་ཞིག་ཟིག་ཡིན་ན། ཡང་མིན་ན་ཁ་བ་ཟིག་ཡོད་མ་འབབ་ན། ཡང་མིན་ན་སྐྱེད་མོས་ཚལ་ཟིག་ཡོད་མ་སོང་ན། བྱ་བྱིའུ་ཟིག་ཡོད་མ་རྒྱག་ན། ཚང་མ་དེ་ལ་བརྟེན་ནས་བཤད་འོང་། ད་ནི་དག་རང་གི་སྙན་ངག་ཡག་ཐག་ཆོད་བྲིས་དག་བྲི་ཐུབ་རྒྱུ། གང་བལྟས་བཤད་འོང་ན། ད་དེ་རིང་དག་དཀའ་ངལ་ཟིག་ད་སྡུག་བསྔལ་ཟིག་ཡོང་ནི་ཡིན་ན། མིན་ན་སྐྱིད་པོ་ད་བདེ་མོ་ཟིག་ཡོང་ན། གང་ཡིན་ན་སྙན་ངག་གི་ལམ་ནས་ནི་དག་ད་ཧ་ལས་པ་གི་ནི་དག་ཡག་ཡོང་ནི་རེད། དག་རྒྱ་ནག་གི་ཐང་གི་དག་སྙན་ངག་ཆ་ག་འདྲ་ཟིག་དེ་ཡིན་ན་དག་ད་ལོ་སྟོང་ཕྲག་དེ་མོ་འགྱོ་བོ་ནི་རེད། ད་ནི་ཧ་ལས་པ་གི་དག་སྙན་ཆ་ཡོད་ནི་རེད། དག་དེང་སང་ཡིན་ན་རྒྱ་ནག་ལ་སྙན་ངག་བྲི་ཤེས་ནི་ཧ་ལམ་མ་ཁུ་ཟེར་ན་དག་ཆོག་ནི་རེད། དག་ཅི་ལོ་སར་འདྲ་འདྲ་ད་ནི་དག་དེ་མོ་གི་ཐ་ཚོད་གི་རྒྱ་གི་འདི་དུས་ཆེན་ཆ་ག་དག་ད་དག་འདི་སྟོན་ཟླ་འབྲིང་པོ་ཚེས་15་འདྲ་ལོ་སར་འདྲ་འདི་མོ་སྐོར་བ་ཆ་ག་ཅིག་དག་སྙན་རྩོམ་རེ་བྲིས་ཐོག་ཡར་དཔེ་བརྗོད་འདྲ་ཡི་ཀྱང་རེ་བཞག་འོང་རེད། ད་ཞིག་གི་སྡུག་སྐྱིད་ངོ་མ་དག་ཁམ་བུ་ངོ་མ་འདྲ་མ་གཏོགས་པ་ཅིག་ཅིག་ཡོད་མ་རེད། དག་དེ་མོ་འདྲ་རེ་རེད། དག་དེ་མོ་ལོག་ཚར་ཟིག་དག་ད་རྒྱ་མི་རིགས་འདི་མོ་ཆེན་པོ་རེད། ད་ནི་དག་དེ་མོ་ཡིན་ན་གནའ་གི་དག་ལོ་སྟོང་ཕྲག་གཅིག་ཐང་གི་རང་གང་གི་དག་རྩོམ་ཆ་ག་ད་རུང་བཏོན་ནས་ཡིན་ན་དག་ཧ་ལས་པ་སྙན་ཆ་ཅན་དག་དེ་མོ་ཡིན་ན། དག་དེ་བོད་གི་ཡང་དག་དེ་རེད། དག་དེ་འདི་གི་ནི་དག་བོད་གི་ཚིག་སྙན་ཆ་ཅན་དུ་ཁྱེད་རྣམ་པས་བྲིས་ཤེས་མི་ཤེས་དེ་རྣམས་རང་མོས་སྙན་ངག་བྲིས་ནས་ཟེར་ལབ་ལབ་ཏག་ཏག་ཡེ་མ་སྟོན་ནི་མི་དག་ཅིག་ཅི་བ་གི་འདི་གི་དག་དོན་གོ་རྒྱུ་ཡོད་ནི་མ་རེད། ད་རང་མོས་སྙན་ངག་བྲིས་ན་ཡག་པ་བྲིས་ཤེས་ན་ཡང་ཚིག་ཉམས་ཆེན་འདྲ་འདྲ་དག་སྒྲོམ་ཆེན་དེ་མོ་ཡང་དག་བྲི་རྒྱུ་ཡོད་ནི་རེད། ད་ནི་དག་ད་གཙོ་བོ་ན་བྲི་དེ་ཆ་ག་ཡག་པ་དག་བྲི་ཤེས་མི་ཤེས་དག་ལ་དགོས། སྙན་ངག་ཏུ་དག་ནི་ཞིག་གི་ཡ་ར་ཟིག་དག་གཙོ་བོ་ཡ་ར་ཅིག་དག་འཇོག་དགོས་ནི་མི། དེའི་ཐོག་རྩ་དོན་ཟིག་དགོས་ནི་མོ་ཅིག་ཨ་ཅིག་བཟང་གི་མེད་ནི་འདྲ་ཟིག་རེད། དེ་རེད། དེ་ནས་དག་ད་གཏམ་བརྗོད་བྲི་བའི་གནས་སྐབས་ན་ཐོག་མར་ཆི་དགོས་ནི་རེད་ཟེར་ནས་ན། དག་ཀློག་པ་པོ་དེ་སུ་ཡིན་དག་གཏན་འཁེལ་ཡེད་དགོས་ནི་རེད། ཀློག་པ་པོ་དེ་སུ་ཡིན་གཏན་འཁེལ་ཡེད་ཁྱེར་འོང་ད་ནི་དག་དེ་དེའི་འཕྲོ་དེ་དག་ཡི་གེ་བྲི་རྒྱུ་དེ་སྐྱག་ཡོང་རྒྱུ་གི་དག་གལ་ཆེན་པོ་རེད། དག་ཡི་གེ་དེ་ཁྱད་པར་དུ་ནི་ཞིག་གི་ཆོས་གི་ཡི་གེ་འདྲ་དང་འདི་མོ་སྐོར་ར་འདི་ཡིན་ན་ཡང་མཁས་པ་གི་ལྟ་རྒྱུ་ཡོད་ནི་རེད། མཁས་པ་གི་ལྟ་རྒྱུ་དེ་ད་ནི་ཡང་ངི་གཅིག་གི་མི་སྐྱ་ཕོ་མོ་གི་ལྟ་རྒྱུ་ཡོད་ནི་རེད། དེ་གཉིས་ཀ་ཡང་ཁ་ཁ་སོ་སོ་རེད། དག་མི་སྐྱ་ཕོ་མོ་ལ་ནི་དག་དེ་ལྟ་རྒྱུ་ཟིག་བྲི་བསམ་ནི་ཡིན་ན་མཁས་པ་ལ་ལྟ་རྒྱུ་འདྲ་དེ་མོ་ཏག་ཏག་བྲིས་ཞོག་ད་ནི་སུ་གཅིག་གི་གོ་ནི་མ་རེད། དག་ནི་མྱི་གཅིག་གི་ཁ་རེ་བྱས་ཡིན་ད་ནི་ཧར་རྒྱ་བའི་དག་ཁ་རྒྱག་གཏོང་རྒྱུ་རེད། དག་དེ་འཕྲོ་དག་ད་རེས་ད་མཁས་པ་རྣམས་ལ་དག་ལྟ་རྒྱུ་ཟིག་དེ་མི་སྐྱ་ཕོ་མོ་བཤད་བཤད་བཤད་ཡོང་ད་སུ་གཅིག་གི་ལྟ་རྒྱུ་མ་རེད། ཨང་འདི་ནང་ན་ཅི་ག་ཟིག་མ་གི་ཟེར་ནས་ཡང་ཁ་རེ་བྱས་ཡིན་ཁྱེར་འོང་ཧར་ཁ་རྒྱ་བའི་དག་བཀའ་ཤག་ཡིན་གཏོང་རྒྱུ་རེད། དག་དེ་རིགས་ཡིན་དུས། དེའི་རྩོམ་འབྲི་ལུགས་དེ་ནི་དག་གལ་ཆེན་པོ་ཧ་ལས་པ་གི་དག་གལ་ཆེན་པོ་ཡིན་དགོས་ནི་རེད། ནི་དེ་ལ་རྣམ་པ་ཐམས་ཅད་པོ་ནི་དག་དེ་འདི་ཞིབ་འཇུག་དག་རྩོམ་རིག་གི་འདིའི་སྐོར་དེ་ལ་ཞིབ་འཇུག་ཆེན་པོ་ཡེད་རྒྱུ་ནི་རེད། དག་དེ་ཀྱག་ཀྱག་གི་གལ་ཆེན་པོ་ཡིན་ནི་རེད། དག་འཛམ་བུ་གླིང་གི་ནི་དག་ད་གསར་འགྱུར་གི་ཡི་གེ་འདྲ་འདྲ་ད་འདི་མོ་དེ་མང་ཆེ་ཤོས་དེ་ཚོང་ལ་འབྲེལ་བ་ཡོད་གི། སྒོར་མོ་མང་བོ་དང་འབྲེལ་བ་ཡོད་དུས་དག་འདིའི་ཐོག་མཁས་པ་ཆེད་ལས་པ་མང་བོ་གདན་འདྲེན་ཡིས་ཞིབ་འཇུག་མང་བོ་ཡེད་སྐབས་ཤིག་གི་ཁྱེར་འོང་ད་ནི་རྩོམ་འདི་ཆི་མོ་བརྒྱབ་ན་དགའ་གི། ཚིག་འདི་ཆི་མོ་བེད་སྤྱོད་ཡིན་ན་དག་མྱི་ཆ་ག་དགའ་གི། མྱི་ཆ་གི་ཚགས་པར་དུ་དག་ཉོ་གི། ཞིབ་འཇུག་ཧ་ལས་པ་མང་བོ་ཡིས་དེ་རིགས་དག་འགྱོ་བོ་རེད། ཡིན་གྱི་དཔལ་འབྱོར་ལ་དག་འབྲེལ་བ་ཡོད་ནི་རེད། ད་དཔལ་འབྱོར་ལ་འབྲེལ་བ་ཡོད་མ་རེད། དེ་ལ་བརྟེན་ནས་ཁྱེར་འོང་ད་ནི་དག་ད་ཁ་ཅིག་གིས་དག་རྩོམ་དུ་ནི་དག་ཧ་ལས་པ་ཡར་རྒྱས་འགྱོ་རེད། དག་དེ་ལྟར་ཡིན་དུས་དག་དེ་ལ་ཞིབ་འཇུག་ཡང་ཡེད་རྒྱུ་ནི་རེད། ད་ནི་དེ་འདིས་དེ་དག་རྩོམ་བྲིས་ནས་ཡིན་ན་དག་དེ་རིགས་འབྲི་ལུགས་རྣམ་པ་སྣ་ཚོགས་པ་ཡོད་རེད། དག་གོ་དགོས་རེད། དེ་ཟིག་གི་དག་ད་དག་དཔལ་སྤྲུལ་ཚང་གི་ད་འདི་ནས་དག་གཙོ་བོ་དེ་ཆི་ཟིག་རེད་ཟེར་ནས་ན། གཙོ་བོ་སློབ་སྦྱོང་གི་ནི་དག་ད་མི་སྐྱ་ཕོ་མོ་ཡིན་ན་འདྲ་གི། ལས་བན་དེ་གི་ནང་ནས་ཡིན་ན་ལས་དང་པོ་བ་ཡིན་ན་དེ་མོ་ཆེ་གི་གོ་གི་ཡིན་ཁྱེར་འོང་གཙོ་བོ་དེ་སེམས་ལ་ཕན་ཐོགས་ཡོད་རྒྱུ་གཙོ་བོ་ཐོན་ནས་གཙོ་བོ་བྱས་ནས་དེ་རིགས་བྲིས་ནི་ཡིན་གསུངས། དེ་ལས་ཀྱང་དག་མཚང་འདོན་གྱི་ཞལ་གདམས་དམིགས་ཀྱིས་བཀར་ནས་གསུངས་པ་དུ་མ་ཡོད་པ་རྣམས་ཀྱང་། རང་གི་གང་ཟིན་ཐམས་ཅད་སྐབས་ཅི་རིགས་པར་དག་འཕྲོས་དོན་གྱི་ཚུལ་དུ་བཀོད་པ་ཡིན་ལ། ད་འདི་ནང་ན་ཡ་ད་ན་དག་ད་རེས་ཅིག་དག་འདི་དམར་མཆོད་ཡེད་ནི་འདྲ་འདྲ་ད་ནི་དག་ད་དག་ཅིག་བྱ་འགྱོ་གི་འདྲ་འདྲ་ད་ནི་དག་གཡག་རྒན་ཆེ་གི་དག་ད་རེས་ད་སྡིག་སྐུལ་ཡེད་ཁྱེར་འོང་ད་ནི་དག་ཅིག་དག་ དེ་ཞིག་གི་སྐོར་དུ་མང་སོང་བ་ད་དེ་མཚང་འདོན་གི་སྐོར་དུ་དེ་ཞིག་གི་སྐོར་དུ་རེད་དམ། དེ་ཟིག་གི་དག་འདི་ཞིག་གི་ཁྲི་ཀུན་བཟང་བླ་མའི་ཞལ་ལུང་འདི་ཡིན་ན་དག་ད་འདི་བོད་ལ་དག་བཤད་རྒྱ་ཅིག་ཀྱག་ཅིག་གི་ཡག་ག་ཟིག་རེད་དག་ནི་མི་དག་འདི་རྒྱ་འདྲ་དག་ཡང་ཅིག་མ་ཡིག་ལ་བཤད་ཀྱི་ཡང་དེ་ཙམ་ཟིག་རེད་དག་བཤད་ན་ཡང་དེའི་ནང་ནས་དག་ཨ་ཟིག་དེ་སར་བླངས་ནས་དག་བཤད་ཀྱི་མ་གཏོགས་པ། ད་རང་དག་དེ་མ་གཏོགས་པ་ད་མང་ཟིག་དག་བོད་གི་དག་འཚོ་བ་ད་དེའི་ནང་ནས་བོད་གི་བན་རྒན་དག་གཙོ་བོ་ལ་ཅིག་དེ་འདྲ་དག་ཀྱག་འགྱོ་ནི་གྲོང་ཆོག་པ་དེ་མོ་ཆ་ག་དང་འབྲེལ་བ་ཏག་ཏག་བཤད་དེ་བཞག་ནི་དག་མ་ཡིག་ཟིག་ཆི་ཟིག་མེད་ན་དག་གོ་བོ་ནི་མ་རེད་དག་མིན་ག་དེ་དག་ཚིག་དོན་ཟིག་གོ་ན་མ་ཡིག་ཆ་ག་ཚོར་བ་ཟིག་མྱོང་བ་སྐྱེ་རྒྱུ་མ་ངར་ཆ་ག་ཡོད་ན་ཚོར་བ་གཞན་ལྷུང་འགྱོ་ཀྱི་སྐྱེ་རྒྱུ་ཡོད་ཁ་དག་དེ་མོ་འདྲ་རེད། དེ་ཡིན་ཟིག་གི་ནི་དག་དེ་དག་གཞུང་བཤད་ན་ཡང་དེ་གལ་ཆེ་བོ་དག་ང་ཞིག་གི་བཤད་པའི་གནས་སྐབས་ན་དེ་གལ་ཆེ་ནི་རེད། དག་རྩོམ་གྱི་བཤད་ཀྱི་གཉིས་ཀ་ཧ་ལམ་ཧ་ལམ་འདྲ་འདྲ་རེད། དག་ད་གཞུང་ཟིག་བརྩམས་ནས་ན་དག་ད་མཁས་པ་ཏག་ཏག་ལ་གཞུང་ཟིག་བཤད་ནས་ན་མཁས་པ་ཏག་ཏག་ལ་དག་བཤད་ཀྱི་ཡིན་ན་ཡང་དེ་རིགས་ཁྱེད་རང་ད་ནི་དག་མཁས་པའི་བཤད་ལུགས་ཟིག་ཡིན་གྱི་ད་ནི་དག་དེ་འདྲ་དུ་མ་ཡིན་པ་ནི་དག་ད་མི་སེར་དཀྱུས་མ་ལྟ་བུ་ད་ནི་དག་ཡང་མིན་ན་དགེ་འདུན་པ་ཡིན་ན་ལས་དང་པོ་བ་དེ་མོ་དཀྱུས་མ་ཟིག་ག་བཤད་ཀྱི་ཡིན་ན་དག་ད་ཚིག་གི་ནི་དག་གོ་སླ་མོ་ད་ནི་དེ་རིགས་བཤད་ཀྱི་དག་བཤད་ལུགས་ལ་ཡིན་ནའང་དེ་རིགས་ཡོད་ནི་རེད། དག་ད་དག་གཟབ་གཟབ་ཡིན་དག་བཤད་ཀྱི་དག་སོ་ཧ་ལས་པ་གལ་ཆེན་པོ་དག་ཡང་དེ་ད་ནི་དག་ད་བཤད་ཀྱི་དེ་ནི་དག་ཡང་དག་བཤད་ཀྱི་དེ་ཡང་དག་ཁ་སང་དེ་རིང་ཆི་ཟིག་ཡིན་ན་དག་ཆ་ག་དེ་ལ་དག་ཡུལ་གི་རིག་པ་མུ་གི་རིག་པ་ཟེར་ཅིག་ཙག་ཙག་ཀྱག་ཀྱག་གི་ནི་མི་ཞིག་གི་སྣ་ན་རིག་པའི་གནས་བཅུ་ཟེར་འདྲ། ད་བརྒྱ་སྟོང་ཁྲི་འབུམ་གི་ལོག་འགྱོ་ནི་རེད། ཡང་བཤད་ལུགས་དེ་ལ་ཡང་སློབ་སྦྱོང་ཡེད་རྒྱུ་ནི་རེད། བཤད་ལུགས་ལ་སློབ་སྦྱོང་ཡེད་རྒྱུ་ནང་ད་ནི་དག་ད་དེ་དག་ཚོགས་བཤད་ཙིག་ཡེད་དགོས་ནི་ཡིན་ན་དག་ཡང་མིན་ན་འཆད་ཁྲིད་ཙིག་ཡེད་དགོས་ནི་ཡིན་ན་ཅིག་འཆད་ཁྲིད་དེ་ཆི་མོ་འདྲ་ཟིག་ཡེད་དགོས་དག་ཐོག་མར་ཆི་ཟིག་ཡེད་དགོས་དག་དེ་ཚོའི་སྐོར་དུ་ནི་དག་བཤད་རྒྱུ་ནི་དཔེ་བཞག་ནས་ན་དག་དང་པོ་དག་ཡར་དག་འཆད་སྟེགས་ཐོག་བ་དེ་ཀྱང་ཐམས་ཅད་པོ་དག་བཀའ་ཤག་རྒྱག་རྒྱུ་གི་སྐད་ཆ་ཅིག་ཡིན་ཟིག་བཤད་ཆ་རེད། དེ་ནས་མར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 ་དག་བཤད་ཀྱང་ཅི་འདྲ་ན། ཡང་མིན་ན་དག་དང་པོ་འཆད་སྟེགས་ཐོག་ཡར་ཐོན་མ་ཐག་ཏུ་ནི་དག་ད་ཅིག་འཛམ་བུ་གླིང་གི་གནས་ཚུལ་དག་ཡང་མིན་ན་གང་ཟག་སྒེར་གི་ཡིན་ན་དེ་མོ་ནི་དག་གྲངས་ཀ་གི་དག་སྐོར་གི་དག་ད་དཔེར་ན་མི་རྣམས་གི་ནི་དག་ད་ནད་མུག་འཁྲུག་མཚོན་འཁྲུག་རྩོད་ལ་སོགས་པ་དེ་མོ་གི་གྲངས་ཀ་ཧ་ལས་པ་གི་དག་གྲངས་ཀ་ཧ་ལས་འགྱོ་སྐྱིད་གི་གྲངས་ཀ་ཟིག་དང་པོ་བཤད་ཀྱག་ན། མི་ཐམས་ཅད་པོ་དོ་སྣང་དག་སླེབས་གཟབ་གཟབ་ཨ་འོ་དེ་མོ་ཆི་ངན་པ་ཟིག་ཆི་ཡིན་ན་བསམ་མེད་དག་དོ་སྣང་སླེབས་རྒྱུ་ནི་དེ་མོ་ཟིག་གི་ཧ་ལས་སྐྱིད་ཙིག་བཤད་དེ་དེ་མགོ་བཟོ་དག་འཆད་ཁྲིད་འགོ་འཛིན་གཏོང་རྒྱུ་ཡོད། ཡང་མིན་ན་ཆ་ག་བཀའ་བཞག་གི་འགྱོ་སྐྱིད་ཙིག་ཡིན་དེ་ནས་འཆད་ཁྲིད་འགོ་འཛིན་རྒྱུ་ལ་སོགས་པ་དག་མང་ནི་རེད། ཞིབ་འཇུག་བཏང་ས་མང་མང་ནི་རེད། ད་ནི་དག་ད་དེ་ཚོའི་སྐོར་བ་དག་སྤྱི་ཚོགས་ཀྱི་དག་ཐོག་ལ་དག་དེ་མོ་དེ་ཆ་ག་དགོས་འདྲི་དག་མི་ཞིག་གིས་དག་ཆོས་སྡེ་གི་ནང་ལ་ཆོས་ཁྲིད་བཤད་དུས་དེ་ཆ་ག་དགོས་ནི་མ་རེད། ཆོས་བཤད་ན་ཆོས་བཤད་ལུགས་ཙིག་ཡོད་ནི་ཡོད་ནི་རེད། དག་ཧ་ཞག་རུ་སེམས་ནི་ཧེ་ཆོས་བཤད་དགོས་ནི་མ་རེད། ཆ་ག་ཧ་ལས་འགྱོ་སྐྱིད་ཙིག་ཡེ་དག་སྙིང་ཤོར་འགྱོ་སྐྱིད་ཙིག་ཡེ་ཆོས་བཤད་དགོས་ནི་མ་རེད། དག་ཆེ་དགོས་འདྲི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ག་ཞིག་ཡེ་དེ་ཆོས་བཤད་དགོས་རེད། དག་དེ་རིགས་རེད། དེས་ན་དེ་ཚོ་ཐམས་ཅད་པོ་ལ་དག་བཤད་ལུགས་ལ་བཤད་ལུགས་འདྲ་མི་འདྲ་མང་ནི་རེད། དག་དེ་འབྲི་ལུགས་ལ་འབྲི་ལུགས་འདྲ་མི་འདྲ་མང་རེད། དེ་ཆ་ག་མ་ཤེས་ནས་བཟུང་སྟེ་དེ། དེ་ང་ཞིག་གིས་དག་སྤྱི་ཚོགས་ཀྱི་ཐོག་ནས་དེ་ཆ་ག་མ་ཤེས་ན་དག་ཡག་རྩ་བ་ནས་ཡོང་ནི་མ་རེད། དེ་རིགས་རེད། དག་དེ་དག་ད་དེ་ཆོས་ཁྲིད་འདྲ་དེ་མོ་ཡིན་ན་རང་གི་སྔར་གི་ནི་དག་ད་སྲོལ་རྒྱུན་གི་ཐོག་ལ་བླ་མ་གོང་མ་རྣམས་ཀྱིས་ཕྱག་བཞེས་ཡོད་འདྲ་དེ་ལྟ་དེ་བྱས་བཤད་དེ་སོང་ན་ཡག་ནི་རེད་ནི་མིན། ཆོས་ད་ཅིག་བཤད་གྲྭ་འདྲ་སྒྲུབ་གྲྭ་འདྲ་དེ་མོ་གི་ནང་ནས་ཡིན་ན་འོ་དེ་དེ་བཤད་དེ་དེ་ཡིན་ན་འགྱོ་དགོས་འདྲ། དེའི་ཕྱིར་ན་བཤད་ས་གི་མྱི་དེ་གི་དེ་བཤད་ཡུལ་གི་གནས་དེ་ཚོ་ཚང་མ་ལ་བརྟེན་ནས་དེ་ཡག་ཟིག་དེ་བཤད་ན་དེ་མི་ཐམས་ཅད་ཀྱི་རྣ་ནང་ལ་འགྲོ་ནི་སེམས་ནང་ཕན་ནི་འོ་དེ་འདྲ་དེ་ད་རུང་ཡང་ཅིག་ཉན་ན་འདོད་རྒྱུ་དེ་མོ་ཡོང་ནི་རེད། དེ་ད་ལྟ་མི་ནས་བཟུང་སྟེ་དེ་མི་རྣམས་ཀྱི་དེ་ཆི་མི་ཟེར་སམ་རྣ་ནང་མི་འགྱོ་རྒྱུ་དེ་སེམས་མ་མི་འབབ་རྒྱུ་དེ་ཉན་མི་འདོད་རྒྱུ་ད་རུ་ན་མ་ཧ་ད་ནི་ཉན་གི་བསམ་རྒྱུ་དེ་མོ་གི་ལོག་འོང་ནི་རེད། དེ་ཕྱིར་ན་དེ་ཚོའི་སྐོར་དེ་ལ། དེང་སང་མང་མང་ཞིབ་འཇུག་ཡེད་གོ་ནི་རེད། དེ་ཕྱིར་གི་ཞིབ་འཇུག་ཡེད་དགོས་ནི་ཟིག་རེད། དེ་མོ་རེད། ད་ནི་ང་ཞིག་གི་ད་འཆད་ལུགས་ཀྱི་སྐོར་དུ་ད་ང་ཞིག་གི་ད་འཆད་ལུགས་རྩོམ་ལུགས་གང་གི་སྐོར་དེ་ན་ནང་ཆོས་ཀྱི་ནང་ལ་གནའ་གི་ནི་ད་དེང་སང་གསར་བ་གི་ཅང་ཡོད་ནི་མ་རེད་ཟེར་བའི་ད་གནའ་གི་ནི་གོང་མ་ཞིག་གི་བཤད་ལུགས་ད་དེ་ཚོ་ད་ཧ་ལས་པ་ད་རྙིང་རྒྱུད་ཀྱི་ནང་ཚོ་ན་ཡིན་ན་ད་བཤད་ལུགས་ད་ས་བཅད་འཇོག་ལུགས་ད་ནི་དེ་འདྲའི་ད་བཤད་ལུགས་ད་ནི་ད་འདི་ཚོའི་སྐོར་དུ་ཧ་ལས་པ་གི་ད་མང་ཚིག་འགྲེལ་རྒྱག་ལུགས་དང་ནི་དེ་སྤྱི་སྡོམ་བྱ་ལུགས་ད་དེ་ཚོའི་སྐོར་དུ་མང་སོང་བ་གི་ན། འོ་དེ་ཚོའི་སྐོར་ར་ད་ཧ་ལས་པ་གལ་ཆེན་པོ་ཡིན་ནི་རེད། དེ་མོ་རེད། ད་ཁོང་གི་དེ་རིགས་བྲིས་ནས་ཡང་སོང་། དེ་ལས་ཀྱང་མཚང་འདོན་གི་སྐོར་འདི་ཚོ་ཐམས་ཅད་པོ་ད་བླ་མ་ཁོང་རང་གི་དེ་ཆེ་རིགས་སྔ་ཕྱོགས་གསུང་ཁྲིམས་ན་དེ་རིགས་ད་ནི་དེ་ད་གང་ཟིན་ཟིན་ཟིག་དེ་བྲིས་ནས་སོང་རེད། ད་དེང་སང་འདྲ་ཟིན་དེ་ན་ཅང་དེ་འདི་དེ་སྒྲ་ཕབ་ཡོད་དུས་ཅང་རྩ་རྩ་ཡིན་ནི་རེད། ད་ད་ན་བས་ན་ཁོང་རྣམ་པ་ཐམས་ཅད་པོ་སེམས་མ་འཛིན་གྱི་མ་གཏོགས་པ་དེ་བས་ཀྱང་། ཡོད་རྒྱུ་མ་རེད། ད་ནི་ད་དཔལ་སྤྲུལ་ཚང་ལྟ་བུ་དེ་མོ་ད་དེ་གང་ཟག་ཧ་ཅི་ལི་པ་གི་ད་བསམ་གྱིས་མི་ཁྱབ་པ་ཏག་ཏག་ཡོད་དུས་དེ་ཚང་མ་ད་ཅིག་ད་ཟིན་ཟིན་རྒྱུ་རེད། ཆ་ག་དེ་ཅི་རིགས་པར་འཕྲོས་དོན་གྱི་ཚུལ་དུ་བཀོད་པ་ཡིན་གསུངས་ཏེ།